དོལ་རྒྱལ་སྐོར་ལ་ཆ་བཞག་ནས་ད་ཞིབ་ཕྲའི་གནས་ཚུལ་ད་བཀའ་བློན་ཁྲི་པས་གསུངས་པ་ནང་བཞིན་རེད། ད་དེ་རེད། ད་དུས་ཚོད་ཡོད་མ་རེད། བཤད་དགོས་ཟེར་གྱི་མི་འདུག་ད་ང་ཚོ་གོ་སྐབས་བྱུང་ན་ངས་ཅིག་འགྲེལ་བཤད་རྒྱབ་བསམ་བསྡད་དེ་ཡོད། གང་ལྟར་ངས་བསམ་སྟངས་དྲན་བྱེད་བྱས་ནས་བྱས་བཞག་པ་གང་ཡང་མ་རེད། ལོ་རྒྱུས་ཀྱི་ཐོག་ནས་དེ་རྙོག་དྲ་ཞེ་པོ་ཡོད་བསྡད་པ་ཞིག་རེད་ཤག་ཕན་ཐོགས་མེད་བསྡད་པ་ཞིག་རེད་ཤག་དེ་འདྲ་ཡིན་པ་ཡིན་ཙང་། དེའི་གནས་ཚུལ་དེ་ཐོག་མར་དོལ་རྒྱལ་ང་རས་བསྟེན་གྱི་ཡོད་རེད། ཧུར་ཐག་པ་ཐག་བསྟེན་པ་ཡིན། དོལ་རྒྱལ་སྐུ་ཕུད་ཀྱིས་ང་དགའ་པོ་ཞེ་དྲག་བྱེད་ཀྱི་འདུག་རེད། དེ་ཡིན་ནའི་ཁོ་རིམ་པས་རིམ་པས་ཀྱིས་བརྟག་དཔྱད་རབ་དང་རིམ་པ་བྱས་ནས་ཡོང་དུས་དེ་ནོར་བསྡད་ཤག་ཨ་ནི་ང་རྒྱལ་བ་རིན་པོ་ཆེའི་མིང་ཡོད་བསྡད་མཁན་གཅིག་གིས་རྒྱལ་དབང་སྐུ་ཕྲེང་ལྔ་པ་དང་སྐུ་ཕྲེང་13པས་དམ་དྲག་གནང་བཞག་པ་གཅིག་གིས་ངས་བསྟེན་ཡག་དེ་ད་ཆག་སྒོ་ངས་ད་མགོ་ལོག་ཞེ་པོ་ཞིག་བཙལ་བཞག་བསམ་ནས་འགྱོད་པ་ཆེན་པོའི་སྒོ་ནས་བཤགས་པ་ཞུས་བྱས་ཨ་ནི་མཚམས་བཞག་པ་རེད། ཅེས་སོང་། བྱས་ནས་ད་ངས་དེ་དུས་དེ་ནས་ཚང་མ་ལོག་ལ་ངས་མང་ཚོགས་ལ་ཁྱབ་བསྒྲགས་བྱས་བཞག་པ་མེད། ང་རང་སྤང་བླང་ནན་ཏན་བྱས། ང་རང་སྤང་བླང་དེ་བྱས། ད་དེ་འདྲའི་ཞིག་གི་ཁ་ཐུག་ལ་ཡ་བྱང་རྩེ་གྲྭ་ཚང་དཀའ་ངལ་ཞིག་འཕྲད། རྙོག་དྲ་ཞིག་བྱུང་ནས་དོགས་པ་ཞིག་བྱུང་བྱས་ཨ་ནི་ང་སྐད་ཆ་དྲིས་པ་རེད། ཨ་ནི་ངས་དེ་གལ་ཆེན་པོ་བརྩིས་བྱས་གཟེངས་རྟགས་སྤྲད་རེད། གཟེངས་རྟགས་སྤྲད་ནས་ཨོ་ད་བྱང་རྩེ་གྲྭ་ཚང་ལ་ལྷ་མོའི་འཁོན་ཡོད་པ་དང་ལྷ་མོའི་འཁོན་ཡོད་ཡ་དེ་དོལ་རྒྱལ་བསྟེན་པའི་རྐྱེན་བྱས་ནས་ལྷ་མོ་འཁོན་པ་ཡིན་པ་དེ་གཟེངས་རྟགས་ལ་ཕུལ་བ་རེད། སྐབས་དེར་གསེར་ཀོང་མཚན་ཞབས་རིན་པོ་ཆེ་ཡོད། གྲྭ་ཚང་མཁན་ཟུར་རྒྱའུ་ལགས་ཡོད། ཁོ་གཉིས་ཕེབས་ཤོག་ཟེར་བྱས། གཟེངས་རྟགས་དེ་འདྲ་ཞིག་སྤྲད་རེ་ཡིན། ང་ཡི་དེ་དོགས་པ་བྱུང་བ་རེད། དོགས་པ་བྱུང་བ་ཡིན་ཙང་། ངས་དེ་གཟེངས་རྟགས་འདུག་སེ་སྤྲད་རེ་ཡིན། གཟེངས་རྟགས་དེ་འདྲ་ཞིག་ཕེབས་སོང་། ཐུགས་དམ་བཀའ་ནན་ལ་འདུག་གསལ་པོ་རང་བྲིས་ཀྱི་མེད། ཨེ་ནི་ཡིན་ནའི་ནང་དོན་དེ་འདྲ་ཞིག་རེད། ཁྱེད་རང་གཉིས་ཀྱི་འབྲེལ་ཡོད་བྱང་རྩེ་གྲྭ་ཚང་གི་འབྲེལ་ཡོད་མི་ཚོ་ལ་ལབ་ཤོག་ཟེར་འདུག་སེ་མངགས་པ་ཡིན། དེ་ནས་རིམ་པས་རིམ་པས་ཀྱིས་གནས་ཚུལ་དེ་ཕར་ཕར་ཁྱབ་ཡོང་དུས་ཙང་ནས་དོལ་རྒྱལ་ཚོགས་པ་ཟེར་ཡ་ཅིག་བཙུགས་པ་རེད། ལྷ་མི་སྲུང་སྐྱོབ་ཚོགས་པ་ཟེར། ལྷས་ཚུར་སྐྱོབ་རྒྱུ་ཚབ་ལ་ཡ་ད་ལྷ་ཕར་མིས་སྐྱོབ་དགོས་ཡ་ཆགས་པ་རེད། སྐྱོབ་སྟངས་དེ། མི་བསད་དགོས་སར་བསད། ཉེས་རྡུང་བཏང་དགོས་སར་ཉེས་རྡུང་བཏང་། མེ་བརྒྱབ་དགོས་སར་མེ་བརྒྱབ་བྱས། ཨེ་ནི་སྐྱག་རྫུན་བཤད་ཡ། ཁྱོན་ནས་མཐའ་མེད་པ་ཅིག་སྐྱག་རྫུན་བཤད་ཡ། ཨེ་ནི་ཨར་བཤད་ཡ། དེ་འདྲ་བྱས་བྱས་སོང་། ལྷ་སྐྱོབ་སྟངས་དེ། མ་རབས་ཅིག་གི་ཐོག་ནས་ལྷ་སྐྱོབ་ཀྱི་འདུག་ག་ཡག་པོ་སྐྱོབ་ཀྱི་འདུག་ག་ང་མ་གོ་ང་མ་གོ་སྐྱོན་མི་འདུག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་གནས་ཚུལ་དེ་ཨེ་ནི། ཆེ་རུ་ཆེ་རུ་ཁོང་ཚོས་བཟོས་པ་རེད་ད། ཨེ་ནི་ལྷག་པར་དུ་ཡང་བོད་ནང་ལ་ཨེ་ནི། ཕར་ཅིག་མགོ་སྐོར་བཏང་ནས། རྒྱལ་བ་རིན་པོ་ཆེ་དོལ་རྒྱལ་པོ་ཤུགས་ལྡན་དམ་དྲག་བྱེད་ཡ་དེ་རྒྱལ་བ་རིན་པོ་ཆེའི་ངེས་པ་དོན་གྱི་བསམ་བློ་མ་རེད། དེ་ཨེ་ནི་རྙིང་མ་དང་དེ་འདྲས་ལ་ཡ་ངོ་སྲུང་བྱས་བྱས་ཆབ་སྲིད་འཁྲབ་བྱས་བྱས་པ་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་འདུག་བ། སྐད་ཆ་དེ་བཀྲམ་པ་ཡིན་དུས་ངས་དོལ་རྒྱལ་དམ་དྲག་བྱེད་ཡ་དེ། གཞན་གྱིས་དབང་མེད་ཀྱིས་དམ་དྲག་བྱས་པ་མ་རེད། ང་རས་དང་དུ་བླངས། དེའི་བརྟག་དཔྱད་ནན་ཏན་བྱས་ནས། ལུང་དང་རིགས་པས་བསྒྲུབས་ནས་ཐག་བཅད་པ་ཞིག་རེད། དེ་ཡིན་དུས་ཙང་ནས། དེ་ངོ་ཐོག་མ་རེད། གཡོ་སྒྱུ་བྱས་པ་རེད། གཞན་ངོ་ལ་བསྟུན་ནས་བྱས་པ་རེད་ལབ་དུས་ཙང་ནས་ད་ཅི་དག་སྐྱེལ་མ་བྱས་ན་འགྲིག་མ་རེད་བ། ཨེ་ནི་ངས་ཡི་གནས་ཚུལ་གསལ་གསལ་གསལ་བཏང་པ་ཆགས་པ་རེད། དེ་འདྲས་ཆགས་ཡོང་དུས་ཙང་ནས་མཐའ་མ་རྒྱལ་བ་རིན་པོ་ཆེ་བསམ་བཞིན་དུ་སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་སྒོས་འཇམ་མགོན་བླ་མའི་བསྟན་པ་བསྣུབས་ཡག་ལ་སྐྱེས་པ་རེད་ཟེར་ད་ག་ཞིག་གིས་ད་ང་ལ་ཡང་སྐྱོན་བརྗོད་དང་བསྙོན་འཛུགས་བྱས་ཡོད་རེད། རྒྱལ་བ་རིན་པོ་ཆེ་རྫུན་མ་རེད་ཟེར་བསྙོན་འཛུགས་བྱས་ཡོད་རེད། ང་ཁྱད་ཁྱོན་ནས་མི་འདུག་སྟེ། ང་བདུད་རེད་ཟེར་ནས་ཁྱད་གལ་མི་འདུག་སྔ་མོ་རིག་གནས་གསར་བརྗེ་ཁ་ཐུག་ལ་ཡང་རྒྱལ་བ་རིན་པོ་ཆེ་དེ་ཆོས་གོས་གྱོན་པའི་སྤྱང་ཀུ་རེད་ཟེར་ནས་རྒྱ་མིས་དེ་འདྲ་བསྒྲགས་བྱས་ཡོད་རེད། ང་ཁྱད་ཁྱོན་ནས་མི་འདུག་རྒྱ་མིས་སྤྱང་ཀུ་རེད་ཟེར་ནས་ང་སྤྱང་ཀུ་ནང་བཞིན་བྱས་ཁོ་དེ་ག་སོ་རེད། དེ་ལུག་འདྲ་བསད་ཨེ་ནི་ག་བུ་ཀུན་འགྲོ་ནི་གོ་གི་མི་འདུག་ང་ནི་མི་རང་བསྡད་དེ་ཡོད། ཁྱད་སྐྱེ་མི་འདུག་ཨེ་དེ་ཕར་ཟེར་རྒྱལ་བ་རིན་པོ་ཆེ་བསྟན་པ་བསྣུབས་ག་སྐྱེས་པ་རེད་ཟེར་ནས་ཡིན་ཡིན་པ་ལ་ཆ་བཞག་ང་ཁྱད་ཁེ་མི་འདུག་ད་ཨ་ད་བུ་དེ་ངའི་བསྟན་པ་ལ་ཡ་ཕན་ཐོགས་རྒྱ་ཆེ་བྱུང་ཡོད། ད་བསྟན་པ་བསྣུབས་ཡག་བྱས་ཡོད་འགྲོ། དེ་ཁྱེད་རང་ཚོ་ཚང་མ་ལོ་མིག་གཉིས་ཡོད་རེད། ཨམ་ཅོག་གཉིས་ཡོད་རེད། ལྟོས་དང་ཤེས་ཀྱི་རེད་བ། བྱས་ཙང་དེ་འདྲས་ཡིན་ཙང་དེ་ཁོ་རང་ཚོ་མ་བིན་ཆགས་ཡག་ཞིག་མ་གཏོགས་ཐལ་ཆ་ཞིག་མི་འདུག་བ། དེ་ཁྱད་ཁྱོན་ནས་མི་འདུག་ཡིན་ནའི་ད་གང་ལྟར་ག་རེ་ཟེར་ལབ་ན། ཨ་ནི་དེ་འདྲས་ཀྱི་ཧམ་པ་བཤད་བྱས་དེ་འདྲས་བྱས་ཡོང་དུས་དེ་མུ་མཐུད་ནས་ངས་བསྟན་པའི་བདག་གིར་མ་བྱས་ན་འགྲིག་མ་རེད་བ། ས་འདུག་བྱས་ནས་ཨ་ནི་གདན་ས་ཁག་ཚོའི་ནང་ལོགས་ལ་ཡ་དེ་ཡི་དེ། རྒྱལ་དབང་གོང་ས་ལྔ་པ་ཆེན་པོས་གཏན་འབེབས་གནང་བཞག་པའི་ལམ་ཁྲིད་འདི་བཟུང་ནས་ད་ངས་ལས་ཀ་འདི་འགོ་བཙུགས་པ་རེད། འགོ་ངས་བཙུགས་པ་རེད། འཕྲོ་ངས་སྐྱེལ་གྱི་རེད། ཤེས་སོང་ང་། ས་འདི་འདྲ་ཡིན་དུས་ཙང་ནས་ད་དུང་ཅིག་མགོ་ཐར་དཔུང་འཛུལ་བྱེད་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོད་བསྡད་པ་བཟོ་ཞིག་འདུག་བ། ད་འདི་ཁྱེད་རང་ཚོ་ལས་སྣེ་ཚོས་ཡ་ ཅིག་ད་ཅིག་གོ་མ་བྱུང་མདོག་མདོག་བཟོ་རོགས། ད་འདུག་བྱས་ནས། ད་ཨ་མདོ་ལྷིང་གུར་ཨོ་ཙི་ཡོད། ད་ད་ག་མུ་མཐུད་བསྡད་ན་ཡག་གི་བསམ་དྲན་བསྡད་ན། སྤྱི་སྲོང་རེད། གཏམ་ཀྱང་ཟོལ་གྱིས་སྨྲ། ལས་འགན་ཡང་ཟོལ་གྱིས་སྒྲུབ་ཟེར་དེ་ཆགས་པ་རེད། ང་ཐུབ་པའི་ཁ་ཐུག་ལ་ཡ་ང་འདྲ་ཆགས་ཆགས་སྐོར་བཤད། གཅིག་གཙང་མ་ཡིན་གཅིག་གཅིག་ཡིན་ཟེར་གཅིག་ལབ། དངོས་ཡོད་གནས་ཚུལ་སྒང་ལ་ཐུག་ཡོང་དུས་དེ་འདྲ་རང་མེད་མཁན་ཅིག་ཡོང་གི་འདུག་ག། བར་སྐབས་གནས་ཚུལ་དེ་འདྲ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་ག། བྱེས་པ་གྲྭ་ཚང་གི་སློབ་གཉེར་མང་པོ་ཅིག་གིས་དམིགས་བསལ་གྱི་ཁུར་བླངས་བྱས་ཡག་པོ་བྱུང་ཤག། ཁྱེད་རང་ཚོས་སྤྱི་བྱིངས་ཚོས་དེ་དེ་བཞིན་བྱས་ནས་ཕྱར་བ་གྲུ་འདེགས་བྱས་དེ་གལ་ཆེན་པོ་ཞིག་རེད། དེ་བོད་སྤྱི་པའི་དོན་དག་རེད། སངས་རྒྱས་ཀྱི་བསྟན་པ་སྤྱིའི་དོན་དག་རེད། ང་ཁེ་ཕན་ག་གེ་མེད། ཁྱེད་རང་ཚོ་མགོ་རྟིང་སློག་ཕྱིན་པ་ཡིན་ན་ང་ཁྱད་ཁྱོན་ནས་མི་འདུག། ད་རྒྱལ་བ་རིན་པོ་ཆེའི་མིང་ཅིག་ཐོགས། བོད་རྒྱ་ཆེ་མི་མང་གིས་ང་རེ་བ་བྱས་ཡིད་ཆེས་བྱས་པ་ཡིན་དུས་བསྟན་པ་སྤྱི་ལ་ཤ་ཚ་ཅིག་དང་བོད་མི་མང་ལ་ཤ་ཚ་ཅིག་ངས་མ་བྱས་ན་རྒྱུ་འབྲས་སྡུག་མ་རེད་པ། ས་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་སེམས་ལ་ངེས་པ་བྱེད། འདི་འཕྲོས་བཤད་རེད།